ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་རིང་གི་ཀུན་གླེང་དུ་ཤིན་ཅང་ས་ཁུལ་དུ་དམ་དྲག་བྱས་ཏེ་ཨི་རག་གི་རྒྱལ་ས་སྦ་ག་ར་དང་གཉིས་སུ་མེད་ཟེར་བ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བདུན་ཕྲག་འདི་གི་གཟའ་ཟླ་བའི་ཉིན་སྙན་ཐོ་ཞིག་འགྲེམས་སྤེལ་བྱས་ཏེ། རྒྱ་ནག་གཞུང་གིས་བོད་པའི་དམངས་ཁྲོད་ཀྱི་ཚོགས་སྡེ་ཁག་ཁྲིམས་འགལ་གྱི་སྒྲིག་འཛུགས་ཡིན་པར་བཤད་ནས། དྲག་རྡུང་གཏོང་བཞིན་པའི་སྐོར་བཀོད་ཡོད་འདུག། ཐེངས་འདིའི་ཀུན་གླེང་གི་ནང་དུ་སྙན་ཐོ་དེ་གི་གོ་དོན་དང་རྒྱལ་སྤྱིའི་སྒྲིག་འཛུགས་འདི་ཡིས་རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་ག་རེ་བྱས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ང་ཚོས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དེ་རིང་གི་ཀུན་གླེང་དུ་གདན་འདྲེན་ཞུས་ཡོད། ཚེ་རིང་མཚོ་མོ་ལགས་དེ་རིང་གི་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། ཐུགས་རྗེ་ཆེ་གནང་། ཨ་ཚེ་རིང་མཚོ་མོ་ལགས། ད་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ཉེ་ཆར་བཀོད་པའི་ད་སྙན་ཐོ་གི་ནང་དུ་ཁ་བྱང་ལ་ཅིག་ཁྲིམས་འགལ་གྱི་ཚོགས་པ་སྒྲིག་འཛུགས། རྒྱ་ནག་གིས་བོད་ཀྱི་དམངས་ཁྲོད་ཀྱི་ཚོགས་པ་སྒྲིག་འཛུགས་ཁག་ལ་དྲག་གནོན་ལབ་ཡ་དེ་འདྲ་ཅིག་བཀོད་འདུག། ད་ཁྲིམས་འགལ་གྱི་ཚོགས་པ་སྒྲིག་འཛུགས་ལབ་ཡ་འདི་རྒྱ་མི་གིས་ག་རེ་བསྟན་གི་ཡོད་ན། ལའོ། ད་ད་ལྟ་འདི་སྙན་ཐོ་འདི་སྤྱིར་བཏང་ནས་ང་ཚོས་དུས་སུ་ལྟ་དུས། ད་ལྟ་2008་ལོ་ནས་ད་ཚང་མས་མཁྱེན་གསལ་རེད། རྒྱ་ནག་གཞུང་གིས་ས་བྱི་ཞི་བའི་ངོ་རྒོལ་ཆེན་མོ་བོད་ལ་བྱུང་ནས་ཕྱིན་ནས་ཨ་ནི་དམ་དྲག་དང་དྲག་གནོན་ཧ་ཅང་ཤུགས་ཆེན་པོ་ཅིག་གི་སྲིད་ཇུས་ཅིག་ཁོ་རང་ཚོ་གིས་ད་བར་དུ་ད་ལག་བསྟར་བྱས་དང་བྱེད་བཞིན་པ་ཆགས་ཡོད་རེད། ད་འདིའི་ཁྲོད་ལ་ད་རིམ་པ་གསུམ་པ་འདི་ད་ད་ལྟ་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་ད་ལྟའི་སྙན་ཐོ་འདི་ད་ད་ལྟ་དྲག་གནོན་དང་དམ་དྲག་གི་རིམ་པ་གསུམ་པ་འདི་སྒང་ལ་ཨ་ནི་ཁོ་རང་ཚོ་གིས་ཉམས་ཞིབ་བྱེད་རྒྱུ་གི་སྙན་ཐོ་ཅིག་ཆགས་ཡོད་རེད། ད་འདིའི་ནང་ལོགས་ལ་ཨ་ནི་རྒྱ་ནག་གཞུང་ངོས་ནས་ཨ་ནི་བཤད་ཡ་ཁོ་ལ་ཨ་ནི་དམངས་ཁྲོད་ལ་ད་ཅིག་གཞི་རིམ་གྱི་ཨ་ནི་སྤྱི་ཚོགས་ཞབས་ཞུ་གི་ཚོགས་པ་ཁག་དང་འདི་ཚོ་ལ་ད་ཅིག་དམ་དྲག་བྱེད་ཡ་དང་དེ་འདྲས་ཀྱི་བཤད་ཡོད་རེད། ཁ་བྲལ་དང་ད་ག་ནང་བཞིན་གྱི་ཏཱ་ལའི་རུ་ཚོགས་དང་འདི་འདྲ་ཁ་ལ་འཁྱེར་ནས་དམ་དྲག་བྱེད་ཡོད་རེད་དེ། དོན་དངོས་ལ་ཨ་ནི་ཅིག་བོད་པའི་གི་ངོ་བོ་དང་ཨ་ནི་རིག་གཞུང་དང་ད་ག་ནང་བཞིན་གྱི་སྐད་ཡིག་འདི་ཚོ་རྩ་མེད་བཏང་ཡ་གི་ཨ་ནི་དམིགས་ཡུལ་ཅིག་འཁྱེར་ནས་ད་ལྟའི་གི་ལས་གཞི་འདི་ཚོ་ཨ་ནི་ཁོ་རང་ཚོ་གི་ལག་བསྟར་བྱས་དང་བྱེད་བཞིན་པ་རེད། ད་འདི་རིམ་པ་གསུམ་པ་ཆགས་ཀྱི་འདུག། 2008་ནས་ཁོ་རང་ཚོ་གི་དམ་དྲག་གི་ལས་གཞི་ཤུགས་ཆེན་པོ་ཅིག་ལག་བསྟར་བྱས་ཡོད་རེད། རིམ་པ་དང་པོ་འདི་ད་2008་ནང་ལོགས་ལ་འགོ་བཙུགས་རེད། གཉིས་པ་འདི་2011་རེད་བ། ད་ད་ལྟ་གསུམ་པ་འདི་འགྲོ་བསྡད་ཡོད་རེད་ལགས། ལགས་སོ། ཚེ་རིང་མཚོ་མོ་ལགས་ཀྱིས་གསུངས་པ་ནང་བཞིན་ད་ཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་དེ་འདྲ་གི་ལས་ཀ་བྱས་ན་དེ་ཡང་ཁྲིམས་འགལ་དུ་བརྩི་གི་ཡོད་པ་དེ་འདྲ་ཞིག་ཆགས་ཀྱི་ཡོད་ན་དེ་ག་རེ་ཡིན་ན། ད་འདི་སྤྱིར་བཏང་ནས་ད་ང་ཚོ་གི་རྒྱལ་སྤྱིའི་ཁྲིམས་ཐོག་ནས་ལྟ་བར་གཞིགས་ནའི་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ལ་ང་ཚོ་ལྟ་ནའི་རེད། ཁྲིམས་ཁག་མང་པོ་ཅིག་ཡོད་རེད། འདིའི་ནང་ལོགས་ལ་ཨ་ནི་ཅིག་ད་ང་རང་ཚོ་གི་ས་གནས་མི་རིགས་རང་སྐྱོང་གི་ད་ཅིག་ཁྲིམས་ཡོད་རེད། ད་ག་ནང་བཞིན་འདི་གའི་ཚང་མ་ནང་ལོགས་ལ་ཅིག་སོ་སོའི་གི་སྐད་ཡིག་འདི་ཚོ་སྲུང་སྐྱོབ་བྱེད་ཡ་ཡིན་ནའི་རེད། བེད་སྤྱོད་བྱེད་ཡ་ཡིན་ནའི་རེད། ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་དང་འདི་གའི་ཚང་མ་འདི་བྱེད་ཆོག་གི་རེད། ཐོབ་ཐང་རེད། མི་གཞི་རྩའི་གི་ཐོབ་ཐང་ཅིག་ཆགས་ཀྱི་རེད། ད་ཡིན་ནའི་རྒྱ་ནག་གཞུང་གིས་ད་ལྟའི་གི་འདི་ག་ལ་དྲག་རྡུང་བཏང་ཡ་དང་དྲག་གནོན་བྱས་ཏེ་དམིགས་ཡུལ་འདི་ཆབ་སྲིད་ཀྱི་དམིགས་ཡུལ་ཅིག་འཁྱེར་བྱས། གཙོ་བོ་འདི་ད་བོད་པའི་གི་ད་སྔོན་ནས་ཁོང་ཚོ་གི་དྲག་གནོན་ཆབ་སྲིད་ཀྱི་ཐོག་ནས་ད་ལས་ཀ་ག་འདྲ་ཅིག་བྱེད་ཡིན་ནའི་གི་ད་ཚང་མ་ལོ་ཁོང་ཚོས་སྒོ་བརྒྱབ་བྱས་མནན་ཚར་རེད། ད་ཡིན་ནའི་འདི་རྗེས་ལ་ད་2008་རྗེས་ལ་བོད་མི་མང་པོ་ཅིག་གིས་ད་སོ་སོའི་གི་ངོ་བོ་དང་རིག་གཞུང་དང་སྐད་ཡིག་འདི་ཚོ་ལ་ད་རྒྱ་ནག་གཞུང་གི་ཁྲིམས་དང་སྲིད་ཇུས་དང་ག་བ་ག་ས་ནས་ཕྱོགས་གང་ས་ནས་ཨ་ནི་ཅིག་རྩ་མེད་བཏང་གི་ཡོད་པ་དེ་གི་ད་དཀའ་ངལ་ཤུགས་ཆེན་པོ་ཅིག་འདི་གནོན་ཤུགས་ཅིག་སླེབས་ཡོད་པ་མཐོང་དུས་ཙམ་པ་ལ་ཨ་ནི་གཞི་རིམ་གྱི་ཁྲོད་ལ་ད་བོད་མི་འདི་ཚོ་སོ་སོས་ཀྱི་དང་དུ་བླངས་ནས་ད་ཚོགས་པ་ཆ་ང་ཅུང་བཙུགས་ཡས་ཡིན་ནའི་རེད། སྤྱིར་བཏང་ནས་ཚོགས་པ་མང་པོ་ཅིག་དེ་འདྲ་ཤུགས་ཆེན་པོ་ཡོད་གལ་ཡོད་མ་རེད། ཚོགས་པ་དཔེ་ཤུགས་ཆེན་པོ་ཡོད་འདྲ་ཆེན་པོ་ཡོད་འདྲ་གལ་མ་རེད། ཨ་ནི་རྒྱ་ནག་གཞུང་གིས་ད་ཉེན་ཁ་ཅིག་མཐོང་ནས་ཨ་ནི་གཙོ་བོ་འདི་2011་ནས་འགོ་བཙུགས་ནས་ཨ་ནི་དམར་ཤོག་ཚོགས་པའི་གི་གཞི་རིམ་གྱི་སྤྱི་ཚོགས་ནང་ལོགས་ལ་བོད་པའི་གི་ས་ཁུལ་ནང་ལོགས་ལ་ཨ་ནི་དམར་ཤོག་ཚོགས་པའི་གི་ལས་ཁུངས་མང་པོ་ཅིག་ཁོང་ཚོ་བཙུགས་ཡས་འགོ་བཙུགས་རེད། དེ་བཙུགས་དུས་ཙམ་པ་ལ་ཨ་ནི་གཞི་རིམ་གྱི་ཁྲོད་ནང་ལོགས་ལ་བོད་པའི་གི་སྲོལ་རྒྱུན་ནས་ད་ཅིག་ཚོགས་པ་མང་པོ་ཅིག་ཡོད་རེད། སྐྱིད་སྡུག་མང་པོ་ཅིག་ཡོད་རེད། དེ་གས་ཚང་མ་དེ་ཁོང་ཚོ་གིས་ཨ་ནི་དྲག་གནོན་བྱེད་བྱས་སྒོ་རྒྱག་ཡ་འགོ་བཙུགས་ཡོད་རེད། དེ་གས་ཚང་མ་དེ་བཤད་ཡ་ཁོ་ལ་ཨ་ནི་ཅིག་ཁ་བྲལ་གྱི་ལས་ཀ་བྱེད་ཡ་དང་དེ་འདྲས་ཀྱི་དོགས་པ་འདུག་ཟེར་ནས་དེ་འདྲས་བཤད་ཀྱི་ཡོད་རེད་དེ། དོན་དངོས་སུ་བོད་པའི་གི་ད་ཅིག་ངོ་བོ་དང་ད་རིག་གཞུང་འདི་ཚོ་རྩ་མེད་བཏང་ཡ་རང་ཆགས་ཀྱི་འདུག། ཐ་ན་ད་ང་ཚོས་ཀྱི་ལྟ་བ་ར་ཞིག་ན་གྲངས་ཀ་ཅིག་ལ་ལྟ་བ་ར་ཞིག་ན་དམར་ཤོག་ཚོགས་པའི་གི་ལས་ཁུངས་འདི་ཚོ་བོད་རང་སྐྱོང་ལྗོངས་ཀྱི་གཞི་རིམ་ཁྲོད་ལ་གྲངས་ཀ་དེ་2008་ནང་ལོགས་ལ་དཔེར་ན་ཆ་བཞག་ན་12000་ཆགས་ཀྱི་ཡོད་རེད། ད་ད་ལྟ་2018་ནང་ལོགས་ལ་དཔེར་ན་ཆ་བཞག་ན་19000་ཆགས་ཀྱི་འདུག། ད་འདི་ག་ཁོང་ཚོ་གི་གྲངས་ཀ་དེ་འཕར་ཤག་ལགས་འོང་། ལགས་སོ། ཡང་ཚེ་རིང་མཚོ་མོ་ལགས། ད་སྙན་ཐོ་འདི་གི་ནང་དུ་གནས་ཚུལ་བཀོད་པ་ལྟར་ན་ད་ང་རང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ཅིག་སྲོལ་རྒྱུན་གྱི་ནང་དུ་དཔེར་ན་ཁྱིམ་ཚང་གཉིས་ཡིན་ན་ཆོག་གི། གྲོང་པ་གཉིས་ཡིན་ན་ཆོག་གི། འཁྲུག་པ་བྱུང་བའི་སྐབས་སུ་ད་ཅིག་བླ་མ་དང་དེ་འདྲ་མི་སྣ་གལ་ཆེན་པོ་ཅིག་བྱས་ནས་འདུམ་འགྲིག་བྱེད་ཡ་གི་སྲོལ་རྒྱུན་ཅིག་དར་ཡོད་རེད། ཡིན་ན་ཡང་ཅིག་རྒྱ་ནག་གཞུང་གིས་ད་ལྟ་འདི་ཡང་ཅིག་ཁྲིམས་འགལ་དུ་བརྩི་གི་ཡོད་ཡ་གི་གནས་ཚུལ་ཅིག་བཀོད་འདུག། འདི་གི་སྐོར་ནས་ཡང་དགོངས་ཚུལ་ག་རེ་ཡོད་ན། ལགས། ད་འདི་དཔེར་ན་ཆ་བཞག་ན་ད་ཁ་ཤས་ས་ཆ་ཁ་ཤས་ལ་གཟི་བཤད་ཡ་དེ་འདྲ་བཤད་ཀྱི་འདུག་ཨ། གྱོད་བཤད་ཡ་ཡིན་ནའི་རེད། རེད། གང་ཅི་རྡོག་རྡོག་དེ་རྩོད་རྙོག་དེ་འདྲ་ཆགས་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་རྩོད་རྙོག་འདུམ་འགྲིག་སྐབས་སུ་ཨ་ནི་སྲོལ་རྒྱུན་ནས་ང་རང་ཚོ་བོད་པའི་གི་རིག་གཞུང་ནང་ལོགས་ལུགས་སྲོལ་ཡོད་རེད། ཅིག་བླ་མ་བླ་ཆེན་དེ་འདྲས་ཀྱི་འདུག་ཕེབས་བྱས་ཡང་དེ་ཚོ་རྩོད་རྙོག་དེ་ཚོ་མར་འདུམ་འགྲིག་བྱེད་ཡ་དང་ནང་ཁུལ་ནས་ཅིག་དཀའ་ངལ་དེ་ཚོ་སེལ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་སྡེ་དཔོན་ཡིན་ནའི་རེད། སྡེ་བའི་གི་ཡང་སྡེ་དཔོན་ཡིན་ནའི་རེད། ཡང་མི་རྒན་པ་ཚང་མས་ཀྱི་ཅིག་བརྩི་བཀུར་ཡོད་རྒྱུ་དང་ཉན་ད་མི་ཚང་མ་གི་ཉན་ས་དང་དེ་འདྲའི་གུས་ཞབས་བྱེད་ས་དེ་འདྲ་ཡོད་པ་རེད་ཤག་ན་ཁོ་རང་ཚོ་འདུག་ཕེབས་བྱས་རྙོག་དྲ་དེ་ཚོ་འདུག་བྱས་ནས་ཁོང་ཚོས་ཀྱི་ད་ནང་ལོགས་ལ་འགྲིག་ཡ་དེ་འདྲའི་གི་བྱེད་ཡ་གི་ང་རང་ཚོའི་སྲོལ་རྒྱུན་ཐོག་ནས་རིག་གཞུང་ནང་ཡོད་རེད། ད་འདི་གས་དེ་རྒྱ་ནག་གཞུང་གིས་བྱེད་ཆོག་གི་མེད་ལབ་ནས་ད་ཁྲིམས་འགལ་ཡིན་ལབ་ནས་ད་བརྡ་ཁྱབ་དེ་འདྲ་བཏང་གི་ཡོད་རེད། ད་འདི་ག་རེ་སྟོན་གྱི་ཡོད་ལབ་ན་རྒྱ་ནག་གཞུང་གི་གཞི་རིམ་ཁྲོད་ལ་ད་གིན་ངས་སྔོན་ལ་ཞུས་པ་ནང་བཞིན་དམར་ཤོག་ཚོགས་པའི་གི་ཨ་ནི་གཞི་རིམ་གྱི་ལས་ཁུངས་མང་པོ་ཅིག་བཙུགས་པའི་སྐབས་སུ་ཁོང་ཚོའི་དམིགས་ཡུལ་ཅིག་ག་རེ་ལབ་ན་ཨ་ནི་ཅིག་གཞི་རིམ་སྤྱི་ཚོགས་ཡིན་ནའི་རེད། གང་ཅི་བོད་པའི་གི་ད་ག་བ་ཕྱོགས་ནས་ཕྱོགས་གང་ས་ནས་ག་འདྲས་ཅིག་ལས་ཀ་བྱེད་པ་རེད་ཞེ་ན་འདི་དམར་ཤོག་ཚོགས་པའི་གི་དམིགས་ཡུལ་དང་སྟངས་འཛིན་འོག་ལ་ཆགས་དགོས་རེད། བྱས་ཙང་ཀ་ཁོ་རང་ཚོ་གི་ད་ལྟ་ད་རྩོད་རྙོག་འདུམ་འགྲིག་ཡིན་བྱས་ཀྱི་ཁོ་རང་ཚོ་2011ནས་ད་ལྟ་དོགས་ཟོན་མྱུལ་ཞིབ་ཀྱི་ལས་གཞི་འོག་ལ་དམར་ཤོག་ཚོགས་པའི་གི་ཨ་ནི་ལས་བྱེད་དང་ཨ་ནི་ཚོགས་མི་མང་པོ་ཅིག་ད་ཁྲི་མང་པོ་ཅིག་ད་ལྟ་འདུག་བཀྲམ་བཞག་ཡོད་ར། གྲོང་པ་ག་བ་ག་ས་ལ་ད་སྡེ་བ་དང་ཨ་ནི་ཅིག་འབྲོག་པའི་ས་ཁུལ་སྡེ་བ་མང་པོ་ཅིག་བཀྲམ་བཞག་ཡོད་ར། དེ་གས་དེ་གི་ལས་ཀ་མང་པོ་ཅིག་ད་མྱུལ་ཞིབ་བྱེད་ཡ་ད་མང་པོ་ཅིག་ཡོད་རེད་དེ། ཆབ་སྲིད་ཀྱི་ལས་ཀ་ཅིག་ག་རེ་ལབ་ན་ཁོང་ཚོས་ཀྱི་རྩོད་རྙོག་འདུམ་འགྲིག་བྱེད་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་རྐང་བཙུགས་ནས་ཨ་ནི་གཞུང་གིས་ཨ་ནི་ང་རང་ཚོ་གི་རིག་གཞུང་ནང་ལོགས་ལ་བླ་མ་བླ་ཆེན་སོགས་ཀྱིས་ད་ཅིག་འགན་འཁྱེར་ནས་གོ་སྒྲིག་འོག་ལ་མི་མང་གིས་ཁོང་ཚོ་ལ་ཉན་གྱི་ཡོད་རེད། འདི་གས་དེ་རྩ་མེད་དང་རྩ་གཏོར་བྱས། རྩ་མེད་བཏང་ཡ་རང་གི་དམིགས་ཡུལ་འཁྱེར་བྱས་གང་ཅི་རྡོག་རྡོག་དེ་ཆོས་ཀྱི་ཅིག་ནུས་པ་འདྲ་བོ་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ཡིན་ནའི་རེད། ང་རང་ཚོ་རིག་གཞུང་ནང་ལོགས་ལ་ཧ་ཅང་གི་ཤུགས་ཆེན་པོ་ཡོད་པ་དེ་རྒྱ་ནག་གཞུང་གིས་ད་ཅིག་རིག་གནས་གསར་བརྗེ་སྐབས་སུ་དེ་འདྲའི་དྲག་གནོན་བྱས་ནས་ཀྱི་རྩ་མེད་བཏང་མ་ཐུབ་དུས་ད་ཁོ་རང་ཚོས་ད་ལྟ་ཐབས་ལམ་གཅིག་འོ་དེ་བྱེད་ཀྱི་ཡོད་རེད། རྩ་མེད་བཏང་ཡ་དེ་ང་རང་ཚོ་གི་བླ་མ་བླ་ཆེན་སོགས་ཀྱི་ད་ཅིག་སྤྱི་ཚོགས་ནང་ལོགས་ལ་ནུས་པ་ཤུགས་ཆེན་པོ་ཅིག་ཡོད་རེད། མི་མང་གིས་བརྩི་བཀུར་བྱེད་བསྡད་ཀྱི་ཡོད་རེད། དེ་གས་ཚང་མ་རྩ་མེད་བཏང་ཡ་གི་དམིགས་ཡུལ་འཁྱེར་ནས་ཨ་ནི་ཅིག་སྲོལ་རྒྱུན་གྱི་འགྲོ་སྟངས་དང་ལུགས་སྲོལ་དེ་ཚོ་རྩ་མེད་བཏང་ཡ་རང་ཆགས་ཀྱི་འདུག་ལགས་འོང་། ལགས་སོ། ཡང་ཚེ་རིང་མཚོ་མོ་ལགས། ད་ག་ནང་བཞིན་ད་བོད་ཀྱི་ནང་དུ་ཅིག་རང་ལུས་མེར་སྲེག་གི་ལས་འགུལ་རྒྱ་ཆེན་པོ་ཞིག་བྱུང་བའི་སྐབས་དེ་ལ། ད་བོད་པ་མང་པོ་ཞིག་འདས་གྲོངས་ཟིན་པའི་རྗེས་སུ་ཅིག་ས་གནས་ཀྱི་སྐྱིད་སྡུག་ཚོགས་པ་ཡིན་ན་འདྲ་གི། ས་གནས་ཀྱི་ཚོ་བ་ཡིན་ན་འདྲ་གི། སོ་སོ་གི་ད་འདས་མཆོད་རྒྱ་ཆེན་པོ་བྱེད་ཡ་དང་། དེ་བཞིན་དུ་རིམ་གྲོ་རྒྱ་ཆེན་པོ་བྱེད་ཡ་དེ་འདྲ་གི་གནས་ཚུལ་ད་མང་པོ་ཞིག་བྱུང་རེད། ད་ལྟ་ཡང་རྒྱ་ནག་གཞུང་གི་ག་རེ་སྐྱིད་སྡུག་ཚོགས་པ་དེ་ཚོ་ཅིག་དྲག་གནོན་བྱ་ཡ་གི་འགོ་བཙུགས་ཀྱི་འདུག་འདིའི་སྐོར་ནས་ཡང་དགོངས་འཆར་ག་རེ་ཡོད། ལགས། ད་ད་ག་རང་རེད། ད་གིན་ད་གཟི་བཤད་ཡ་ད་དེ་ཚོ་གི་ད་ལུགས་སྲོལ་དེ་ཚོ་སྲོལ་རྒྱུན་ནང་ལ་ང་ཚོ་སྐྱིད་སྡུག་བཙུགས་ཡ་དེ་ཡོད་རེད་བ། སྐྱིད་སྡུག་བཙུགས་ཡ་དེ་ང་རང་ཚོ་དཔེར་ན་ཆ་བཞག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་སྐྱིད་སྡུག་བཙུགས་བྱས་དེ་སྔ་མ་ནས་ཁོ་རང་ང་རང་ཚོ་གི་བོད་པའི་གི་སྲོལ་རྒྱུན་ནང་ལོགས་ང་རང་ཚོ་ལུགས་སྲོལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། སྐྱིད་སྡུག་བཙུགས་ཡ་དེ་ཕན་ཚུན་རོགས་པ་བྱས། སོ་སོ་ཕ་ཡུལ་གཅིག་པ་འདྲ་བོ་ཞིག་ཡིན་པ་རེད་ཞེ་ན། ཨ་ནི་ཅིག་འདི་དཀའ་ངལ་འདྲ་བོ་ཅིག་འཕྲད་པ་རེད་ཞེ་ན། ཨ་ནི་ཅིག་ཚང་མས་ཅིག་མཉམ་རུབ་བྱས་ནས་དངུལ་དེ་འདྲ་བསྡུས་བྱས། ཨ་ནི་ཅིག་ཞལ་འདེབས་དེ་འདྲ་བསྡུས་ནས་ཨ་ནི་རོགས་པ་བྱེད་ཡ་ལ་སོགས་པ། ད་སྐྱིད་སྡུག་ཁ་ཤས་ཅིག་ད་ཨ་མདོ་ས་ཁུལ་དེ་བ་ལ་ཁ་ཤས་ཅིག་མ་ཎི་ཚོགས་པ་ལབ་ཡ་འདྲ་ཆགས་ཀྱི་ཡོད་རེད། ད་མ་ཎི་ཚོགས་པ་བྱས། མ་ཎི་ཚོགས་པ་ནང་ལ་ཨ་ནི་མ་གྲོགས་ལབ་ཡ་དེ་འདྲ་སོ་སོ་གི་མཉམ་དུ། ཨ་ནི་མ་ཎི་ཚོགས་པ་ནང་ལོགས་ལ་སྤྱིར་བཏང་ནས་ད་སོ་སོའི་ཞལ་འདོན་དེ་འདྲ་བསགས་ཡ་དང་མ་ཎི་བསགས་ཡ་དང་དེ་འདྲ་རེད་དེ། ཨ་ནི་དེའི་མཉམ་དུ་ཅིག་ཕན་ཚུན་རོགས་པ་བྱས་དང་རོགས་རམ་བྱས་དེ་འདྲས་ཀྱི་ལུགས་སྲོལ་ཅིག་བོད་པའི་གི་རིག་གཞུང་གི་སྲོལ་རྒྱུན་ནང་ལ་ཡོད་རེད། དེ་གས་དེ་ད་རྒྱ་ནག་གཞུང་གིས་ཉེན་ཁ་ཆེ་དེ་ག་རེ་ཆགས་ཀྱི་འདུག་ན། དེ་གས་མི་རུག་རུག་ཅིག་ཆགས་ཀྱི་ཡོད་རེད། དེ་ནང་ལོགས་ལ་སྐྱིད་སྡུག་ཅིག་བཙུགས་དུས་ཙམ་པ་ལ་ཚོགས་མི་མང་པོ་ཅིག་དེ་ནང་ལ་འཛུལ་བསྡད་ཀྱི་ཡོད་རེད། དེ་གས་མི་ཚང་མ་རུག་རུག་ཅིག་ཆགས་ཡོང་དུས་བོད་པའི་གི་ངོ་བོ་དང་དེ་གས་ཅིག་སོ་སོའི་གི་ཚོར་བ་དེ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ཙང་། འདི་རྒྱ་ནག་གཞུང་གི་ཞེད་སྣང་ཅིག་མཐོང་བྱས། ད་ལྟ་ང་ཚོའི་གི་རྡོག་རྡོག་ང་རང་ཚོའི་རྒྱ་ནག་གཞུང་གི་ད་ལྟ་བར་དུ་སྲིད་ཇུས་ག་རེ་མོ་ག་རེ་ལག་བསྟར་བྱེད་ཀྱི་ཡོད་ན། དམིགས་ཡུལ་རྡོག་རྡོག་དེ་ང་ཚོའི་གི་ག་རེ་བཤད་ཐུབ་ལབ་ན། རྡོག་རྡོག་དེ་བོད་པ་མི་རྩ་མེད་བཏང་ཡག་ད་གང་བྱས་བོད་རིགས་འདི་ཚོ་ད་རྒྱ་རིགས་བཟོ་ཡ་རེད། བྱས་ཙང་འདི་ད་ལྟ་ཁོང་ཚོའི་གི་ད་སྐྱིད་སྡུག་མེད་པ་བཟོ་ཡ་ཡིན་ནའི་རེད། ད་ག་ནང་བཞིན་ང་རང་ཚོའི་གི་སྲོལ་རྒྱུན་ཐོག་ནས་ད་བླ་མ་བླ་ཆེན་སོགས་ཀྱིས་ཨ་ནི་དབུ་ཁྲིད་པའི་ཐོག་ནས་ང་རང་ཚོའི་རྩོད་རྙོག་འདུམ་འགྲིག་བྱེད་ཡ་དེ་ནས་འདི་གའི་ལུགས་སྲོལ་ཚང་མ་རྩ་མེད་བཏང་ཡ་དེ་སྐད་ཡིག་དང་ཚང་མ་འདི་མཐའ་མ་འདི་མཐར་ཐུག་ས་འདི་ཁོང་ཚོ་དམིགས་ཡུལ་འདི་བོད་པའི་གི་ངོ་བོ་མི་རྩ་མེད་བཟོ་ཡ་རང་ཆགས་ཀྱི་འདུག་ལགས་འོང་། ལགས་སོ། ཚེ་རིང་མཚོ་མོ་ལགས། ད་ད་ཐེངས་ཀྱི་སྙན་ཐོ་འདི་ལ་ཅིག་ད་ཤོག་ལྷེ་101འདུག་སྙན་ཐོ་རིང་པོ་ཅིག་འདུག་སྙན་ཐོ་འདི་གི་ནང་གི་ཚེ་རིང་མཚོ་མོ་ལགས་ཀྱིས་ཅིག་གལ་ཆེ་ཤོས་དེ་ག་རེ་མཐོང་ཡ་དང་། འདི་གི་དོན་སྙིང་གཙོ་བོ་དེ་ག་རེ་ཞིག་མཐོང་སོང་། ད་འདི་ཉེན་ཁ་ཆེ་ཤོས་འདྲ་བོ་ཅིག་ང་ཚོས་ཀྱི་ད་འདི་ནང་ལོགས་ག་རེ་མཐོང་སོང་ལབ་ན། སྔ་མ་ཡིན་ན་2008་སྔོན་དེ་བ་ལ་ང་ཚོས་ཀྱི་ལྟ་བར་བྱས་ན་བོད་ནང་ལོགས་ལ་དཔེར་ན་ཆ་བཞག་ན་ད་ཅིག་བོད་པའི་གི་སྐད་ཡིག་དེ་ཚོ་ད་མི་ཉམས་གོང་འཕེལ་བྱེད་ཡ་ཆེད་དུ་སླར་གསོ་བྱེད་ཡ་ཡིན་ནའི་རེད། གང་ཅི་བོད་པའི་སྐད་ཡིག་དེ་ད་ཅིག་སྤུ་གུ་ཆུང་ཆུང་བ་དེ་ཚོ་ལ་བསླབ་ཡ་ཡིན་ནའི་རེད། དེ་འདྲས་ཅིག་སློབ་གྲྭ་འདྲ་བོ་ཅིག་བཙུགས་ནས་བཙུགས་ཐུབ་ཡོད་རེད། སྔོན་མ་འདྲ་བོ་ཡིན་ན་དེ་གས་ཀྱི་ད་ས་ཆ་ཅིག་ཡོད་རེད་ད་ཚང་མ་ལ། ད་ཡིན་ནའི་2008་རྗེས་ལ་ད་ད་ལྟའི་གི་སྙན་ཐོ་ནང་ལོགས་ལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ང་ཚོ་མཐོང་ཐུབ་ཀྱི་འདུག་ད་འདི་གས་ཀྱི་ས་ཆ་འདི་མ་བཟུང་ནས་ད་ཅིག་གི་མི་མང་དཀྱུས་མ་གི་ཆབ་སྲིད་དང་ཁ་བྲལ་དེ་འདྲས་རྒྱ་ནག་གཞུང་གིས་བཤད་བསྡད་ཡོད་རེད་དེ། འདི་ལ་འབྲེལ་བ་ཅི་མེད་ནའི་གི་འདི་འདྲས་ཁོ་ཚོས་གི་ད་རྩ་མེད་བཟོ་དུས་ཙམ་པ་ལ་ད་གང་ཅི་བོད་པའི་གི་ངོ་བོ་དང་རིག་གཞུང་འདི་ཚོ་སོ་སོས་གི་བེད་སྤྱོད་བཏང་ཡ་གི་ས་ཆ་ཡང་མེད་པ་ཅིག་འདི་ཉེན་ཁ་ཚབས་ཆེན་པོ་ཅིག་མཐོང་སོང་ལགས། ལགས་སོ། ད་ཚེ་རིང་མཚོ་མོ་ལགས། ད་ད་རུང་འདིའི་སྙན་ཐོ་འདི་གི་ནང་ན་ཅིག་དོན་དག་གལ་ཆེན་པོ་ཅིག་ཡང་ག་རེ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ངོས་ནས་རྒྱ་ནག་ལ་འབོད་སྐུལ་ཁ་ཤས་ཤིག་བརྒྱབ་འདུག་ཡང་དེ་བཞིན་དུ་ཡང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལ་འབོད་སྐུལ་ཁ་ཤས་ཤིག་བརྒྱབ་འདུག་འབོད་སྐུལ་དེ་ཚོ་ནང་གི་ཡང་གལ་ཆེ་ཤོས་དེ་ག་རེ་མཐོང་ཡོད་ན། ད་འདི་ནང་ལོགས་ལ་གལ་ཆེ་ཤོས་དེ་དཔེར་ན་ཆ་བཞག་ན་ཚོགས་པ་ཁོ་རང་བརྒྱུད་ནས་མང་པོ་ཅིག་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཅིག་ཡིན་པའི་ཆ་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་རྡོག་རོལ་འགྲོ་གི་ཡོད་པ་འདི་སྒང་ལ་ཁོ་རང་ཚོ་གི་འབོད་སྐུལ་མང་པོ་ཅིག་ཞུས་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ཅིག་སྐད་ཡིག་སྲུང་སྐྱོབ་རྒྱ་ཆེ་གི་དེ་འདྲའི་ལས་འགུལ་སྤེལ་ཆོག་གི་མེད་ལབ་ཡ་བཟོ་འདྲ་དང་ཚོགས་པ་བཙུགས་ཆོག་གི་མེད་ལབ་ཡ་བཟོ་འདྲ་དང་དེ་གའི་ཚང་མ་དེ་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་གི་ཡོད་པ་དེ་ཁོང་ཚོས་གི་དེའི་ནང་ལ་ཤུགས་ཆེན་པོ་བཤད་ཤག་ད་འདི་རྒྱ་ནག་གཞུང་ངོས་ནས་ཀྱི་ཨ་ནི་ཅིག་ཡིན་ནའི་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཡིན་ནའི་རེད། འདིའི་ཐོག་ལ་ཨ་ནི་ནན་ཏན་ཐོག་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ག་ནང་བཞིན་གྱི་བོད་ནང་ལོགས་ལ་ཨ་ནི་ཅིག་གཞི་རྩའི་ཐོག་ནས་ཁོ་རང་ཚོ་གི་ད་བོད་པའི་གི་རིག་གཞུང་དང་དེ་གའི་ད་ཅིག་རྩ་བརླག་འགྲོ་ཡ་ཁ་ཅིག་གི་སྲིད་བྱུས་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་ལག་བསྟར་བྱེད་ཀྱི་ཡོད་པ་དེ་ཨ་ནི་ཅིག་མྱུར་དུ་ད་བཀག་འགོག་བྱེད་དགོས་ཡ་དང་དེ་གའི་དེ་ད་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཚེ་རིང་མཚོ་མོ་ལགས། མཐའ་མ་དེ་ལ་ད་སྙན་ཐོ་འདི་གི་ནང་ན་ད་རུང་དེ་ད་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གི་ངོས་ནས་མི་ཁ་ཤས་ཅིག་ལ་བཅར་འདྲི་བྱས་འདུག་ད་བཅར་འདྲི་བྱས་ཡ་ནང་གི་གཅིག་ད་ཅིག་ཆོས་གྲོགས་ཚོགས་པ་ལབ་ཡ་གི་ཚོགས་པ་ཅིག་གི་ངོས་ནས་རེད་འདུག་ཡང་གཞན་དག་ཅིག་ད་སྔོན་མ་2014་ལོ་དེ་ལ་ལྷ་ས་གི་ནང་དུ་ཅིག་ཆར་པ་ཆེན་པོ་བབས་པའི་དེ་སྐབས་དེ་ལ་བོད་པ་མང་པོ་གིས་རོགས་པ་བྱས་པའི་སྐབས་སུ་ཅིག་ད་གཞུང་འབྲེལ་གྱི་མི་སྣ་གིས་ཁོ་རང་ཚོ་དགྲ་རུ་ངོས་འཛིན་བྱས་ནས་ཡང་ཅིག་ཞེད་སྣང་སྐྱེ་ཡ་ད་ལ་སོགས་པ་གི་གནས་ཚུལ་བཀོད་འདུག་ད་འདི་ཚོ་ངོས་ནས་ང་རང་ཚོས་ཅིག་གཙོ་བོ་དེ་ག་རེ་མཐོང་ཐུབ་ཀྱི་འདུག་ལགས། ད་འདི་ཚང་མ་དཔེར་ན་ཆ་བཞག་ན་ད་ལྷ་ས་གི་ད་ལྟ་གནད་དོན་དེ་ལ་ལྟ་བར་བྱས་ན་དངོས་གནས་བྱས་ན་ད་ཧང་སང་ཡ་འདྲ་བོ་ཞིག་རེད། ང་ཚོའི་ནམ་རྒྱུན་གྱི་ཅིག་དམངས་གཙོའི་གི་སྤྱི་ཚོགས་འདྲ་བོ་ཞིག་ལ་ང་ཚོའི་གི་ཆ་བཞག་པར་བྱས་ན་དཔེར་ན་ཆ་བཞག་ན་ད་དེ་འདྲའི་འདྲ་བོ་ཅིག་ཆགས་པར་བྱས་ན་ཧང་སང་ཡ་འདྲ་བོ་ཞིག་རེད། དཔེར་ན་ཆ་བཞག་ན་མི་མང་གིས་དང་དུ་བླངས་ནས་ཨ་ནི་ཅིག་དགོན་པའི་ནང་ལོགས་ལ་ཇོ་ཁང་ལ་ད་དཔེར་ན་ཆ་བཞག་ན་ལྷ་ས་ཇོ་ཁང་ནང་ལོགས་ལ་ཆུ་དེ་འདྲའི་སྐབས་དུས་ཚོད་ཙམ་པ་ཆུ་ལོག་སླེབས་བྱེད་ཙམ་པ་མི་མང་ངོས་ནས་སོ་སོ་དང་དུ་བླངས་ནས་ཨ་ནི་འདིའི་སྒང་ལ་སོ་སོ་གི་ལས་ཀ་བྱས་ཏེ་ད་འདི་མི་མང་སོ་སོ་གི་གཅིག་ད་སོ་སོ་གི་ཆོས་ཀྱི་དད་པ་གི་རྐྱེན་གྱིས་སོ་སོ་གི་བྱེད་དགོས་རེད། གཉིས་པ་འདི་སོ་སོ་བོད་པ་བོད་རིགས་ཅིག་ཡིན་པའི་ཆ་ནས་ཨ་ནི་གཅིག་དང་དུ་བླངས་ནས་ལས་ཀ་ཅིག་བྱེད་བསྡད་དགོས་རེད། ད་འདི་གས་དེ་ལས་ཁོང་ཚོ་བཀག་འགོག་བྱས་ཏེ་གཏེར་དཔོན་དེ་རྒྱ་ནག་གཞུང་གི་ད་ཞེད་སྣང་ཅིག་ཏན་ཏན་ཡོད་རེད། སེམས་པ་ནང་ལོགས་ལ་དོགས་པ་དང་རྣམ་རྟོག་དང་ད་བོད་པའི་གི་ལས་ཀ་ཅིག་རུག་རུག་བྱས་ནས་ལས་ཀ་ཅིག་བྱེད་པར་བྱས་ན་ལམ་སང་ཅིག་ཞེད་སྣང་སླེབས། དེ་ང་ཚོའི་གི་རྒྱལ་སྤྱིའི་ཐོག་ནས་མ་རེད། རྒྱལ་ཡོངས་ཐོག་ནས་རྒྱ་ནག་རྒྱལ་ཡོངས་ཐོག་ནས་ལྟ་བར་བྱས་ནས་རྒྱ་ནག་གཞུང་གིས་རུག་རུག་བྱས་ནས་ལས་ཀ་བྱེད་ཡ་ག་འདྲས་བྱས་ནས་ཀྱི་ཁོང་ཚོ་ཞེད་སྣང་ཏན་ཏན་བྱེད་དགོས་རེད། འདི་གཞུང་ཁོ་རང་གི་སྤྱི་བཏང་ནས་དམངས་གཙོ་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་འདི་ཚོ་ད་རྡོག་རོལ་བཏང་ནས་ནེམ་ནས་མ་སྤྲད་ནས་ཨ་ནི་འདུག་སེ་གི་གནས་སྟངས་ཅིག་བཞག་བཞག་པའི་རྐྱེན་གྱིས་ཨ་ནི་མི་མང་གིས་ཅིག་རུག་རུག་བྱས་ནས་སོ་སོ་གི་ལས་ཀ་ཅིག་བྱེད་དུས་ཙམ་པ་ད་འདི་ལས་དོགས་པ་བྱེད་བྱས་ཨ་ནི་འདི་གས་ཚང་མ་འདི་ནེམ་ཡས་ཀྱི་འདི་ད་གཞུང་ཁོ་རང་གི་ད་སྲིད་ཇུས་དེ་ལ་གི་ད་ང་ཚོ་ག་ལབ་དགོས་རེད། ད་ཅིག་གནོན་ཤུགས་ད་ཅིག་སྡུག་པ་ཅིག་སླེབས་ཀྱི་ཡོད་པ་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ད་དེ་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ལ་གི་གྱོང་ཆེན་པོ་ཅིག་རག་གི་ཡོད་པ་དེ་གསལ་པོ་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཡིན། ཚེ་རིང་མཚོ་མོ་ལགས་ཀྱིས་གནས་ཚུལ་ངོ་སྤྲོད་དང་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནས། ཚེ་རིང་མཚོ་མོ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།